ཨོ་ཡ། རང་ཅག་རྣམས་ཚེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་ལ་འཁོར། ད་རེས་ཀྱི་གནས་སྐབས་དེ་ལ་ནི་དལ་བརྒྱད་འབྱོར་10་ཚང་བའི་མི་ཡི་ལུས་རྟེན་བཟང་པོ་ཅིག་ཐོབ། དེའི་ནང་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་ནང་ནས་ཐེག་པ་ཆེན་པོའི་ཆོས་དང་མཇལ་བའི་དེ་འདྲའི་གི་གོ་སྐབས་བཟང་པོ་ཅིག་ཐོབ་པ་དེའི་ཁ་ཐུག་ལ་ཤིན་ཏུ་རྙེད་པར་དཀའ་བའི་དེ་འདྲའི་གི་གོ་སྐབས་བཟང་པོ་དེ་ཆུད་ཟོས་སུ་མ་གཏོང་བ་བྱས་དོན་དང་ལྡན་པ་ཅིག་བྱ་བ་བྱེད། དོན་དང་ལྡན་པ་བྱ་བ་བྱེད་པའི་སླད་དུ་ད་རིང་མགོན་པོ་འོད་དཔག་མེད་ཀྱི་རྗེས་གནང་ཞུས་ནས། ཉམས་ལེན་ཡག་པོ་ཞིག་བྱེད་ཀྱི་ཡིན་བསམ། མི་ཚེ་དོན་དང་ལྡན་པ་ཞིག་བྱེད་ཀྱི་ཡིན་བསམ་པའི་ད་ཀུན་སློང་བཅོས་ཡ་བྱས། བྱས་ཙང་ད་བཅོམ་ལྡན་འདས་མགོན་པོ་འོད་དཔག་མེད་ཀྱི་ད་རྗེས་གནང་ཞུ་ཡ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས་པའི་མགོན་པོ་འོད་དཔག་མེད་ཀྱི་ཕན་ཡོན་དཔེ་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་རེད་བ། བྱས་ཙང་དེ། སྟོན་པ་བཅོམ་ལྡན་འདས་སྔོན་བྱ་རྒོད་ཕུང་པོའི་རི་ལ། ཨ་ནི། སྟོན་པའི་འཁོར་མཆོག་ཟུང་གཉིས་དང་། ཀུ་ཤའི་ཁུ་བོ་འདི་ན་ཡ་སོགས་པའི་འཁོར་ལྔ་སྡེ་གིས་གཙོས་པའི་དགྲ་བཅོམ་པ། ནི་ཟག་པ་ཟད་པ་ཉོན་མོངས་པ་མེད་པ། དེ་འདྲའི་གི་ཡོན་ཏན་མང་པོ་ལ་མངའ་བརྙེས་པའི་དགེ་སློང་32000་ལ་སོགས་པའི་དགེ་འདུན་འདུས་པ་ཆེན་པོ་དང་མཉམ་དུ་བཞུགས་ཡོད་པའི་སྐབས་ཤིག་ལ། ནི་འཁོར་དེ་དག་གི་ནང་ནས། ཀུ་ཤའི་ཁུ་བོ་འདི་ན་ཡ་ཡིན། འོ་རེད། ཀུན་དགའ་བོ་ཡིན། ཀུན་དགའ་བོ་ཡར་སྟན་ལས་ལངས་ཏེ། ནི་བླ་གོས་ཕྲག་པ་གཅིག་ཏུ་གཟར་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ནས་བཅོམ་ལྡན་འདས་ལ་ལག་གཉིས་ཐལ་མོ་སྦྱར་ནས་ད་ཞུ་ཡག་དེ་ག་རེ་ཞུས་པ་ཟེར་ན། བཅོམ་ལྡན་འདས། དབང་པོ་ལྔ་ཡོངས་སུ་གསལ་བ། ཞལ་གྱི་མདོག་ཀྱང་ཧ་ཅང་གཙང་བ། སྐུ་མདོག་ཀྱང་འཛམ་བུའི་ཆུ་བོ་གསེར་དང་འདྲ་བ། གང་དག་མཚན་བཟང་པོ་32་དང་དཔེ་བྱད་80་དང་ལྡན་པ། ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་མངོན་སུམ་དུ་གཟིགས་ཏེ་ཁྱེད་རང་གི་ཕའི་ཡོན་ཏན་འདི་འདྲ་ཅིག་མངའ་བསྡད་ཡ་དེ་ག་རེ་ལ་ག་འདྲས་སེ་བྱུང་བ་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདྲ་མངའ་ཡ་དེ་ག་འདྲས་སེ་བྱུང་བ་རེད་ཟེར་ཡང་དྲི་བ་དེ་ཞུས་པ་རེད། ཡང་དྲི་བ་དེ་ཞུས་པ་ཡིན་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་ཁྱོད་རང་ཡག་པོ་ཉན། ཁྱོད་རང་གི་སེམས་ལ་ཉར་ཤོག་དེ་ག་ཟེར་སྤྱིར་བཏང་གི་སངས་རྒྱས། མགོན་པོ་འོད་དཔག་མེད་འབྱུང་ལྡན་ལ་སོགས་པའི་སངས་རྒྱས་དེ་ཚོ་སྔས་མ་ཐུགས་བསྐྱེད་དང་། ཚོགས་བསགས་སྟངས་དང་ད་ཆ་མཚུངས་པ་རེད་བ། དེ་འདི་གསུང་གི་ཡོད། སྔོན་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་སངས་རྒྱས་མར་མེ་མཛད་འཇིག་རྟེན་དུ་ཕེབས་པ་རེད། དེ་ནས་ཡང་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་སངས་རྒྱས་འོད་ལྡན། དེ་ནས་འོད་མཛེས་ལ་སོགས་པ་དེ་ཚོ་སངས་རྒྱས་མང་པོ་སངས་རྒྱས་ཀྱི་ཞལ་བཟུང་ནས་ད་ཕེབས་ཡོད་རེད། དེ་དག་གི་སྐབས་སུ་སངས་རྒྱས་ནང་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་ཟེར་མཁན་ཅིག་ཕེབས་ཡོད་རེད། འཇིག་རྟེན་དུ་ཕེབས་པ་རེད། དེའི་བསྟན་པ་ལ་དགེ་སློང་ཆོས་ཀྱི་འབྱུང་གནས་ཞེས་བྱ་བ་ད་མགོན་པོ་འོད་དཔག་མེད་དེ། སངས་རྒྱས་སྔོན་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ན་སངས་རྒྱས་འཇིག་རྟེན་དབང་ཕྱུག་ཞེས་བྱ་བ་འཇིག་རྟེན་དུ་ཕེབས་པའི་སྐབས་དུ་ཁོང་གི་འཁོར་ནང་ལོགས་ལ་དགེ་སློང་ཆོས་ཀྱི་འབྱུང་གནས་ཞེས་བྱ་བ་ཧ་ཅང་བློ་གྲོས་དང་ལྡན་པ། རྟོགས་པ་དང་ལྡན་པ་དེ་ཉིད་སྟན་ལས་བཟང་སྟན་ལས་ཡར་ལངས་ནས་ཨ་ནི་ཕའི་ཕྱག་འཚལ་པུས་མོ་བཙུགས། སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོ་ལ་ཨ་ནི་དྲི་བ་གསོལ་བ་བསྟོད་པ་ཕུལ་བ་རེད། དང་པོ། མགོན་པོ་འོད་དཔག་ཏུ་མེད་འོད་དཔག་ཏུ་མེད་པ་ཤང་པའི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོ་དེ་ཉིད་བྱིན་རླབས་བྱིན་གྱིས་གང་ཟག་བསོད་ནམས་ཚོགས་ཀྱི་འོད་ཟེར་གྱི་ཚོགས་ཀྱིས་བརྒྱན་པ་ཉི་མ་དང་ཟླ་བ་ལ་སོགས་པ་དེ་ཚོ་ཡང་ཟིལ་གྱིས་གནོན་ནུས་མཁན་དེ་འདྲའི་ཅིག་གི་ཁྱེད་རང་གི་བསྟོད་ཚིག་མང་པོ་ཕུལ་བ་རེད། བསྟོད་ཚིག་མང་པོ་ཕུལ་བ་ཡིན་ཙང་དེ་འདྲའི་གི་ཁྱེད་རང་གི་སངས་རྒྱས་ཀྱི་འཇིག་རྟེན་དབང་ཕྱུག་རྒྱལ་པོ་དེ་རྫོགས་པའི་སངས་རྒྱས་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་པ་ཡིན་ཙང་དེ་འདྲའི་གི་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་བདག་གིས་འདོད་ཀྱི་འདུག་བདག་གིས་དེ་ཡང་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཁྱེད་རང་དང་འདྲ་བ་ཅིག་ཐོབ་པར་འདོད་ཀྱི་འདུག་འདོད་ཀྱི་ཡོད་པ་ཡིན་ཙང་དེའི་ལམ་སྟོན་པར་མཛད་རོགས་གྱིས། ད་མདོར་བསྡུས་ནས་ཞུས་པ་དང་ལམ་སྟོན་མཛད་རོགས་གྱིས་ཟེར་ནས་ཡར་ཞུས་པ་རེད། བྱས་ཙང་དེ་ང་མྱུར་དུ་སངས་རྒྱས་པ་ཁྱེད་རང་དང་འདྲ་བ་ཞིག་ལམ་སྟོན་གནང་རོགས་གྱིས་ཡར་ཞུས་པ་ཡིན་ཙང་། སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོས་ དགེ་སློང་ཆོས་ཀྱི་འབྱུང་གནས་ལ་སངས་རྒྱས་སྔར་སངས་རྒྱས་པའི་སྟོང་ཕྲག་མང་པོ་གིས་སངས་རྒྱས་རང་རང་གི་སངས་རྒྱས་ཞིང་ཡོངས་སུ་འདི་འདྲ་འདི་འདྲ་བཟུང་བ་རེད་ཟེར་ནས་མང་པོ་གསུངས་པ་རེད། དེ་ལ་ཁོང་གིས་ལན་ཟེར་ན་ཁོང་ག་རེ་དགོངས་པ་ཟེར་ན། ང་དེ་འདྲའི་གི་པའི་སངས་རྒྱས་ཞིང་མང་པོ་དེ་འདྲ་བཟུང་བ་དེ་འདྲའི་སྤྲོ་སྣང་གང་མི་འདུག་དགའ་པོ་གང་མི་འདུག་ང་མི་འདུག་ཟེར་ཁོང་དགོངས་པ། དགོངས་པ་ཡིན་ཙང་སངས་རྒྱས་འཇིག་རྟེན་དབང་ཕྱུག་རྒྱལ་པོས་དེ་མཁྱེན་ནས། དེ་མཁྱེན་ནས། སངས་རྒྱས་ཐམས་ཅད་སངས་རྒྱས་བྱེ་བ་ཁྲག་ཁྲིག་སྟོང་ཕྲག་84གི་སངས་རྒྱས་ཀྱི་ཞིང་གི་ཡོན་ཏན་ཡོད་རེད་བ། སངས་རྒྱས་དེ་འདྲའི་གི་གང་གི་སངས་རྒྱས་ཞིང་གི་ཡོན་ཏན་ཐམས་ཅད་གཅིག་ཏུ་བསྡུས་པ། ཕུན་སུམ་ཚོགས་པ་ཐམས་ཅད་གཅིག་ཏུ་བསྡུས་པའི་རྗེས་ཀྱི་ད་སངས་རྒྱས་ཞིང་གི་ཞིང་སྒྲུབ་སྟངས་ཀྱི་གསུངས་པ་རེད། ཨེ་ནི་ཁོང་ཞེ་དྲག་གི་ཕེ་ཐུགས་ཚིམ་པོ་བྱས་ནས་རང་དང་རང་ཉིད་ཀྱི་ཨེ་ནི་དེ་འདྲའི་ཅིག་གི་སངས་རྒྱས་ཀྱི་ཞིང་ཡོངས་སུ་བཟུང་ཐུབ་པ་ཅིག་ཁོང་གིས་ཐུགས་བསྐྱེད་སྨོན་ལམ་གནང་ནས། དེའི་ཐུགས་བསྐྱེད་སྨོན་ལམ་གནང་པ་ཡིན་ཙང་དེ་དང་འདྲ་བའི་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས། དེ་དང་འདྲ་བའི་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་བསམ་པ་བྱས། ཡིན་བསམ་པ། དེ་འདྲ་བའི་སྨོན་ལམ་ཁྱད་པར་ཅན་གྱི་འཇིག་རྟེན་གྱི་ཕུན་སུམ་ཚོགས་པ་ཡོངས་ཞིང་གི་སངས་རྒྱས་ཀྱི་ཞིང་གི་ཕུན་སུམ་ཚོགས་པ་ཡོངས་སུ་ཚང་སྟེ་ངས་སངས་རྒྱས་ཀྱི་ཞིང་མཐའ་གྲུ་ཆེ་བ་ཡངས་པ་དཔག་ཏུ་མེད་པ་ཅིག་ད་ཀྱིས་བཟུང་བ་ཡིན་ཙང་། དགེ་སློང་ཆོས་ཀྱི་འབྱུང་གནས་ཀྱིས་དེ་འདྲའི་བཟུང་བ་ཡིན་ཙང་སངས་རྒྱས་འཇིག་རྟེན་དབང་ཕྱུག་མགོན་པོས་དེ་ལ་རྗེས་སུ་ཡི་རང་བྱས་ནས། དཔེ་ཡག་པོ་རེད་ཟེར་ནས་ཐུགས་མགུ་བར་བྱས་ནས། ཁྱེད་རང་ཚོ་ཚང་མས་ཐུགས་མགུ་བར་བྱེད་དགོས་རེད། ཕུན་སུམ་ཧ་ལས་པ་ཅིག་རེད། སངས་རྒྱས་ཀྱི་ཞིང་ཕུན་སུམ་ཚོགས་པ་དེ་འདྲའི་བཟུང་མཁན་མང་པོ་བཟུང་མཁན་རྗེས་སུ་བཟུང་མཁན་ཡང་ཉུང་ཉུང་རེད། ཞིང་དེ་ཡང་ཞིང་ཡོངས་སུ་འགྲུབ་མཁན་ཡང་ཞེ་དྲག་དཀོན་པོ་རེད། དེ་འདི་ཞེ་དྲག་གི་དཔེ་ཡག་པོ་རེད་ཟེར་ཏེ་ཁོང་གིས་བསྟོད་པ་ཕུལ་བྱས་དེ་འདྲ་བྱུང་བ་རེད། འོ་ཡ། གལ་ཏེ་སངས་རྒྱས་ཀྱི་ཞིང་། བདག་སངས་རྒྱས་པའི་ཞིང་དུ་སེམས་ཅན་དམྱལ་བ་དང་དུད་འགྲོ་དང་ཡི་དྭགས་དང་ལྷ་མ་ཡིན་དེ་འདྲའི་གི་ཡོད་པ་ཡིན་ན་ཡང་ང་སངས་རྒྱས་པ་རྒྱག་གི་མེད། གལ་ཏེ་དེ་ཚོ་མེད་པ་ཡིན་ན་ཡང་དེ་ནི་འོད་དཔག་མེད་ཀྱི་ཞིང་ང་ཡི་ཞིང་ཁམས་དུ་སྐྱེས་ནས་ཤི་འཕོས་ནས་སེམས་ཅན་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན་རྣམས་སུ་སྐྱེ་ཡག་གི་ཉེན་ཁ་སྲིད་པ་ཡིན་ན་ཡང་ང་སངས་རྒྱ་གི་མེད། ངེས་པར་དུ་དེ་ནས་སྐྱེས་ནས་ཚེ་རབས་དྲན་པ་ལ་སོགས་པའི་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པ་ཞིག་དགོས་ཀྱི་ཡོད་ཟེར་ནས་ད་ཁོང་གིས་ཐུགས་བསྐྱེད་སྨོན་ལམ་དེ་འདྲ་མཛད་པ་རེད། དེ་མཛད་པ་ཙམ་དུ་མ་ཟད་དེ་འདྲའི་མཛད་པ་ལ་བརྟེན་ནས་མགོན་པོ་འོད་དཔག་མེད་ཀྱི་མཚན་བརྗོད་པ་ཙམ་གྱིས་ད་ཕན་ཡོན་དཔག་ཏུ་མེད་པ་ཡོད་དེ། མཚན་ཐོས་ནས་སེམས་བསྐྱེད་པ་དང་བསམ་པ་ཐག་པའི་སྒོ་ནས་དད་པ་དང་དགའ་བ་སྐྱེས་པ། དེ་དག་ཐམས་ཅད་བླ་ན་མེད་པ་རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པར་འགྱུར་ཡག་མགོན་པོ་འོད་དཔག་མེད་ཀྱིས་ཡང་ཡང་ཡིད་ལ་དྲན་ནས་དད་པ་བྱས་ནས་དགེ་བའི་རྩ་བ་མང་པོ་བསྐྱེད་པ་ཡིན་ན། རང་ཉིད་འཆི་བའི་ཚེ་མགོན་པོ་འོད་དཔག་མེད་འཁོར་དང་བཅས་པ། དགེ་སློང་མང་པོ་འཁོར་དང་བཅས་པ་རང་ཉིད་ལ་ནི་གཟིགས་ནས་བཞུགས་པ། དེ་ཙམ་དུ་མ་ཟད་པར་སྤྲུལ་པ་སྤྲུལ་ནས་རང་ཉིད་ཡར་བསྐྱབས་པར་མཛད་ནས་བདེ་བ་ཅན་གྱི་ཞིང་ཁམས་ནས་ཡར་ཁྲིད་པར་མཛད་པ་ལ་སོགས་པའི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་གསུངས་ཡོད་རེད། དེ་ཡིན་ཙང་ང་ཚོས་ད་མགོན་པོ་འོད་དཔག་མེད་ཀྱི་རྗེས་གནང་ཞུས་ནས་ཕྱི་མ་དེ་ཡང་ཨེ་ནི་ཕའི་བདེ་བ་ཅན་གྱི་ཞིང་ཁམས་ནང་ཡང་སྐྱེ་ཐུབ་པ་གི་སོ་སོ་གི་རྒྱུན་དུ་ཉམས་ལེན་བྱེད་ཡ་དེ་ད་རྗེས་གནང་ཞུས་པའི་ཉམས་ལེན་བྱེད་པའི་དགོས་དོན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་ཞིང་ཁམས་གཞན་དག་ནས་སྐྱེ་ཡ། ད་ལྷ་མང་པོ་འདོན་ཡོད་རེད། ཞིང་ཁམས་མང་པོ་སྒྲུབ་ཡོད་རེད། ཡིན་ན་ཡང་སོ་སོ་གང་བསོད་ནམས་བསགས་པའི་བསོད་ནམས་དེ་མ་འོངས་པ་ན་ཨེ་ནི་ཞིང་ཁམས་འདི་འདྲ་ཅིག་ནས་སྐྱེ་བ་སྐྱེ་ཡག་གི་རྒྱུ་འགྱུར་བ་ཤོག་སྐྱེ་སླ་བ་དང་ཕུན་སུམ་ཚོགས་པ་ཡོངས་སུ་ཚང་བསྡད་མཁན་དེ་ད་ཞིང་ཁམས་ཐམས་ཅད་ཀྱི་ནང་ནས་བདེ་བ་ཅན་གྱི་ཞིང་ཁམས་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་ཙང་དེ་འདྲའི་གི་རྒྱུ་ལ་ཕར་བསྔོ་བཞག་གི་ཡིན་ན་ད་ཕུན་སུམ་ཚོགས་པ་ཆགས་ཀྱི་ཡོད་རེད། ཨོཾ་ཨ་མི་ཏཱ་བྷ་ཧྲཱིཿ་སྭཱ་ཧཱ། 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 ད་ལྟ་ཉམས་ལེན་བྱེད་ཟེར་དུས་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་དད། སྐྱབས་ཡུལ་དེ་ལ་ཡིད་ཆེས་ཀྱི་དད་པ་སྐྱེ། ཡིད་ཆེས་དད་པ་སྐྱེ་ཡ། ཡིད་ཆེས་དད་པ་སྐྱེ་ནས་དེའི་སྒང་ལ་འཁོར་བ་དང་ངན་སོང་གི་དད་པ་སྐྱེ་དགོས་ཡ་རྩ་བ། སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་སྐྱེ་དགོས་ཡ་རྩ་བ་དེ་ རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་སྐྲག་དེ་ལས་སྐྱོབ་པའི་ནུས་པ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ཀྱི་དད་པ། དད་པ་རྩེ་གཅིག་བྱས་ནས་གསོལ་བ་བཏབ་ཡ་གཅིག་དང་། དེའི་སྒང་ལ་ངེས་འབྱུང་གི་བསམ་པ་ཙམ་མ་ཡིན་པར་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ནས་རྒྱུན་དུ་ཉམས་ལེན་བྱེད་ཡ་གཅིག་བྱས་ཙང་དེ་འདྲའི་གི་ད་ཉམས་ལེན་བྱེད་ཡག་གི་ང་ཚོའི་མི་རྒྱུད་རིགས་རྒྱུད་ན་སོ་སོའི་སྔ་མའི་རིགས་རྒྱུད་དང་བཅས་པ་ནས་མར་ནང་པའི་ཆོས་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ནི་ནང་པའི་ཆོས་དངོས་གནས་གསར་དུ་ཞུགས་བྱས་དེ་འདྲ་བྱས་ཡོད་རེད། སོ་སོ་རང་གི་ཕའི་སྔ་མའི་གི་བག་ཆགས་ཀྱི་ནམ་སངས་རྒྱས་ལ་ཡིད་ཆེས་ཀྱི་དད་པ་སྐྱེས་ནས་ཚེ་འདི་ལ། ཁ་ཤས་ཀྱིས་སོ་སོ་སྔ་མའི་གི་ཕའི་རྒྱུ་མཚན་བྱས་ནས་མར་བག་ཆགས་འཇོག་བསྡད་མཁན་དེ་འདྲ་ཡོད། གང་ལྟར་མ་ལྟར་སོ་སོ་གི་ད་འདིའི་ཁྱོད་རང་ཚོ་ལ་གོ་སྒྲིག་བྱེད་མཁན་གྱི་རྟག་པར་ལོ་ལྟར་རེ་ཞིག་གི་ལོ་ལྟར་གནང་གི་ཡོད་ས་རེད། བྱས་ཙང་དེ་ཕན་ཐོགས་ཆེན་པོ་ཞེ་དྲག་རེད། གོ་སྐབས་འདི་འདྲ་བརྩི་ཡ་སོ་སོ་གི་ད་སོ་སོ་ཚུར་ཡོང་ཐུབ་ན་འགྲིག་ཡོད་རེད། ཡོང་ཐུབ་ན་གསུང་ཆོས་ཞུ་ག་སོ་སོ་ཡོང་ཐུབ་ན་འགྲིག་ཡོད་རེད། གྲ་སྒྲིག་ཚང་མ་ཁོ་རང་ཚོ་བྱེད་ཀྱི་ཡོད། བྱས་ཙང་དེ་ཡིན་ཙང་སོ་སོ་གི་ད་འདིར་སླེབས་པ་རེད། གསུང་ཆོས་ཞུ་ཡ་བྱུང་བ་རེད། བྱུང་བ་ནང་ད་སོ་སོ་རྒྱུན་དུ་ཉམས་ལེན་ཧུར་ཐག་བྱེད་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་ཧུར་ཐག་བྱེད་རོགས་གྱིས། ཉམས་ལེན་བྱས་ཟེར་ན་གཙོ་བོ་སེམས་པ་རེད་བ། སེམས་ཉོན་མོངས་པའི་ཕྱོགས་དེ་ཉུང་རུ་བཏང་ཡ། ཉོན་མོངས་དུག་གསུམ་ང་རྒྱལ་ཕྲག་དོག་དེ་མར་ཉུང་རུ་བཏང་ཡ། ཨ་ནི་ཉུང་རུ་བཏང་ཡ་དེ་སོ་སོའི་ཉམས་ལེན་རེད། དེའི་སྒང་དུ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ལས་ཉོན་སྡིག་སྒྲིབ་ཐམས་ཅད་ཨ་ནི་དག་པ་བྱེད་ཡ་གི་སོ་སོ་གི་ཆོས་ཉམས་དམིགས་པ་བྱས་ནས་ཆོས་ཉམས་ལེན་བྱེད་ཡ། དེའི་སྒང་ལ་ཕྱག་མཆོད་པ་ལ་སོགས་པ་དེ་དག་བསོད་ནམས་བསགས་ཡག་གི་སླད་དུ་མཆོད་པ་རྒྱ་ཆེ་ཕུལ་ཡི་མོས་པ་བྱས་ནས་ཀྱི་ད་བསོད་ནམས་བསགས་ཡག་དེ་ནས་ལམ་གྱི་རྟོགས་པ་གི་དམིགས་རྣམ་ག་ཚོད་སྐྱོང་ཐུབ་པ་དེ་སྐྱོང་ནས་ཀྱི་ད་ཡིད་དད་པ་རྩེ་གཅིག་གི་ངང་ནས་རྒྱུན་དུ་ཉམས་ལེན་ཧུར་ཐག་བྱེད་རོགས་གྱིས། ཨ་ནི་དེ་ནང་བཞིན་ང་ཚོ་དེ་ཅང་དེ་གྲ་སྒྲིག་བྱེད་མཁན་དེ་ཚོ་ད་ཐུགས་རྗེ་ཆེ་ཞུ་ཡག་རེད། གང་གའི་རྗེས་སུ་ཡི་རང་བྱས་ནས་ང་རང་ཡིན་ན་ཡང་ད་འདི་གོ་སྐབས་ཁྱོད་རང་ཚོ་ལ་འདི་བཤད་ཡག་གི་དགེ་བ་ཅིག་བསགས་ཡག་གི་གོ་སྐབས་བྱུང་བ་རེད། གོ་སྐབས་བྱུང་ཡག་དེ་ང་ཅིག་སོ་སོ་གི་སྐལ་བ་བཟང་པོ་ཡིན། སྦྱིན་བདག་དེ་ཚང་མར་ཐུགས་རྗེ་ཆེ་ཞུ་ཡག་ཅིག་དང་། ཁྱོད་རང་ཚོ་ཚང་མ་ཡིན་ན་གོ་སྐབས་རང་བཟང་པོ་རེད། དགེ་འདུན་མ་གི་འདི་ཕེབས་པ་དང་མཉམ་དུ་རྒྱལ་ནང་དང་མཉམ་དུ་ལ་ད་ཞབས་རིམ་རྒྱལ་བཞི་བྱས། བཤེས་གཉེན་བདུན་འདུལ་བྱས། སྒྲོལ་མ་གཡུལ་འདུལ་བྱས། ཨ་ནི་གཡང་སྒྲུབ་ལ་སོགས་པ་ད་མང་པོ་ཅིག་གནང་ཡོད་རེད། དེ་ཚོ་ད་ཁྱོད་རང་ཚོ་གི་གོ་སྐབས་ཡག་པོ་བྱུང་བ་རེད། བྱས་ཙང་དེ་རྒྱུན་དུ་གི་སྦྱིན་བདག་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡག་ཡིན། སྦྱིན་བདག་ཚོས་ད་གདན་ས་ཆེན་པོ་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ཨ་ནི་དགེ་འདུན་གྱི་སྡེ་ལ་རག་ལས་བསྡད་ཡོད་རེད། དགེ་འདུན་གྱི་སྡེ་དེ་དགེ་འདུན་གྱི་སྡེ་དེ་དེ་ག་ཙིག་གི་བཞུགས་བསྡད་ཡ་མ་རེད། བསླབ་པ་སློབ་གཉེར་སངས་རྒྱས་ཀྱི་གསུང་བཀའ་སྡེ་སྣོད་གསུམ་ལ་ཐོས་བསམ་སློབ་གཉེར་བྱས་ནས་ཀྱི་དེའི་ཐོག་ལ་བཤད་སྒྲུབ་འཆད་ཉན་གནང་ནས་ད་བཤད་སྒྲུབ་འཆད་ཉན་གནང་བསྡད་ཡོད་རེད། བྱས་ཙང་དེ་ཚོ་གནང་ཡ་ལ་ད་ཆ་རྐྱེན་མང་པོ་ཞིག་དགོས་ཀྱི་ཡོད་པ་ཡིན་ཙང་དེའི་ཕྱོགས་ནས་སྦྱིན་བདག་ཚོ་གིས་ཞེ་དྲག་ཐུགས་ཁུར་གནང་གི་ཡོད་རེད། སྔས་མ་ནས་དེ་ཚོ་ཐད་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་ང་ཚོ་ཚང་མས་ཀྱི་ད་རྗེས་སུ་ཡི་རང་བྱས་ནས་དེ་དང་མཉམ་དུ་གཞོགས་འདེགས་བྱས་ནས་ཀྱི་བསོད་ནམས་བསགས་རྒྱུ་བྱུང་བ་འདི་སྐལ་བ་བཟང་པོ་ཡིན་བསམ་པ་བྱས། ད་དེའི་གཞུག་དེ་ལག་ལེན་སོ་བདུན་གྱི་ཡོད་རེད། བྱང་ཆུབ་སེམས་ཀྱི་སྡོམ་པ་ང་ཚོ་རྒྱུན་དུ་བཟུང་བསྡད་ཡོད་རེད། ད་དེ་ཉམས་ལེན་བྱེད་ཡག་གི་ལག་ལེན་སྐྱེལ་སྟངས་དེ་ལ་ཚིག་ཤོ་ལོ་ཀ་37་གྱི་ལག་ལེན་སོ་བདུན་མ་གསུང་ཡག་ཅིག་ཡོད་རེད། དེ་ག་དུས་སུ་ཏ་རིག་8་9་10་ད་དེ་བ་ཅིག་ཁྱབ་བསྒྲགས་གནང་ད་ཅིག་ཡོད་རེད། དེ་ཅིག་ཞུ་བ་ཞིག་ཟེར་གྱི་འདུག་བྱས་ཙང་དེ་ནས་ང་ཚོ་ད་རེས་འདི་གསུང་གཅིག་ཉིད་ནི་གསུང་ཉིད་ནི་དུ་མ་ཉིད་ནི་སོ་སོར་གོ། སངས་རྒྱས་ཡིན་ན་གསུང་གཅིག་གི་གསུང་གིས་ད་གང་ག་གོ་ཐུབ་ཀྱི་ཡོད་རེད། ད་ང་ཚོ་དེ་གསུང་ཡ་མེད་པ་ཡིན་ཙང་ད་སྐད་སྒྱུར་ལ་བརྟེན་ནས་ཞེ་དྲག་གི་ཕེ་བཀའ་དྲིན་ཆེན་པོ་རེད། ཕན་ཐོགས་ཆེན་པོ་བྱུང་བ་རེད། བསོད་ནམས་དཔག་ཏུ་མེད། ངས་བཤད་པ་དེ་ཁོ་ཚོ་གོ་ཐུབ་ཀྱི་མ་རེད། ཁྱེད་རང་ཚོ་སྐད་དབྱིན་ཇི་སྐད་དང་ཕེ་རྒྱ་སྐད་གཉིས་ཀ་བརྒྱུད་ནས་ཞེ་དྲག་གི་ཕུན་སུམ་ཚོགས་པ་ཡག་པོ་ཞེ་དྲག་གནང་སོང་། ངས་ཐུགས་རྗེ་ཆེ། དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན།